མཆོད་རྟེན་སླེབས་བསྡད་ཡོད། འདི་སྐོར་ར་རྒྱག་བསྡད་ཡོད། ད་དེ། ཨ་ཁུ་བྱང་ཆུབ་རྡོ་རྗེ་སླེབས་སོང་། ཨ་ཇོ་བྱང་ཆུབ་རྡོ་རྗེ་སླེབས་སོང་། བྱང་ཆུབ་རྡོ་རྗེ་ཐུག་ག་སླེབས་སོང་དེ། ཨ་ནི་མཆོད་རྟེན་དེ་སྐྱིད་པོ་འདུག་ད་ནོ། མཆོད་རྟེན་ཁོ་རང་རྩ་ཆེན་པོ་ཞིག་དེ་ཉི་མ་ཉིན་ག་དེ། ང་ཚོ་སྦྱིན་བདག་སླེབས་སོང་། ང་ཚོ་སྦྱིན་བདག་སྦྱིན་བདག་རིན་པོ་ཆེ་སླེབས་སོང་། སྦྱིན་བདག་རིན་པོ་ཆེ་སླེབས་སོང་ང་ཚོ་གི་དེ། ད་གསོན་པོ་དགོན་པ་སླེབས་སོང་། དེ་གསོན་པོ་དགོན་པ་རེད་ལ། ད་ཁ་ལག་ཅིག་ཟ་ག་སླེབས་ཡིན་པ། ད་དེ་ནས་མར་ཐོན་འགྲོ། དེ་ནས་ཁ་ལག་ཅིག་ཟ། ཛམ་བྷ་ལ་ལ་ཁ་ལག་ཅིག་ཟ། དེ་ནས་ནི་གསོན་པོ་དགོན་པ་དང་གནས་སྐོར་འགྲོ་མཆོད་རྟེན། འགྲོ། ག་རེ། དེ་རུ་ཟ་ག་ཕར་ཟ་ག་ག་བ་ཟ་ན་ཟ། ད་གཅིག་པ་རེད། ད་ཁྱེད་རང་ད་ན་རེད་ད། ཁ་ལག་ད་ཡག་པོ་ཡོད་ད། ག་ཚོད་ཁ་ལག་དེ། ཟ་ཁང་དེ་ལས་དེ་ག་འདྲ་རེད་ཅིག་ང་། ཡ། ཛམ་བྷ་ལ་དང་བྲིས་ཐང་ཅི་ལ། ཛམ་བྷ་ལ། ཛམ་བྷ་ལ། ང་རང་གི་ཛམ་བྷ་ལ་དོ་ལ་མི་འདོད་ད་ག་བ་འགྲོ་ནས་ཛམ་བྷ་ལ། ང་ཚོའི་ཛམ་བྷ་ལ་དེ། ལ་བའི་ཛམ་བྷ་ལ་བརླག་ཤག་འོ་རེད་ཛམ་བྷ་ལ་དེ། ད་དེ་ལས་ཚོ་ཁ་ས་གསོན་པོ། གསོན་པོ། གསོན་པོ་དགོན་པ་བ་དེ་རེད་མཆོད་རྟེན་བ་ལ། ད་དེ་ཁ་ལག་ཟ་ག་སླེབས་འདུག་སྐུ་མགྲོན། རྒྱ་གར་ནས་སྐུ་མགྲོན་སླེབས་འདུག་སྐུ་མགྲོན་རྣམ་པ་ཚོ་དང་སྤུན་ཀྱག་རྣམ་པ་ཚོ་ཞལ་ལག་ཉོ་ན་ཟེར་ཡག་གི་ད། ང་། འོ་དོ་ས་ཆ་ཡག་པོ་འདུག་ཁ་ཁུ་སིམ་པོ། ཅེ་ལི་ས་ལ། དེ་ཉུང་བ་ལ་དེ་དེ་བ་སོ་མེད་ལ། ད་ང་ལ་དེ་རང་རང་ལ་ཤི་ཐེག་ཡིན་པ། དང་པོ་ནས་དེ་དང་ལོ་བ་དང་པོ་ཟ་ཡིན་ཟེར། དེ་འདྲས་དེ། ད་དེ་ང་ཚོ་ཟ་མཁན། ང་ཚོ་ཟ་མཁན་ང་ཚོ་རེད། ད་གཅིག་ལྷག་ཨའི་ཊམ་གཅིག་ག་རེ། ཁ་རེ། Beans, buff with beans. Buff with beans ཧོ། ད་ནི་ཁྱོད་ལྐོག་ཏུ་འགན་ལྐོག་ཟ་ས་འདུག་ཁ་ཟེར་ཁྱེད་མོ་ཊ་ཞིག་ཉོས་འདུག་བྱང་ཆུབ་རྡོ་རྗེ་སྦྱིན་བདག་རིན་པོ་ཆེ་སླེབས་སོང་། ད་རིང་གི་ཉིན་གུང་སྦྱིན་བདག་དེ་ང་ཚོ་ཛམ་བྷ་ལ་ལ་ཛམ་བྷ་ལ་ཡི་སྦྱིན་བདག་དེ་སྟེ། ས་ཆ་ཡག་པོ་འདུག་དེ་ས། ཧ་འོ་རེད་ད། འགྲོ་འགྲོ། ཡ་ད་ཁ་ལག་གྲོད་ཁོག་རྒྱགས་སོང་། ད་སྐོར་ར་འགྲོ། སྐོར་ར་ཞིག་རྒྱག་པ་ད། གསོན་པོ་ར། གསོན་པོ་གོམ་མཆོད་རྟེན། སྐོར་ར་རྒྱག་པ་ད། ཡ་ད་གསོན་པོ་གོམ་པ་རོ་ཙི་སོ། ནི་ཤང་ཁང་ས་ཅིག་དེ་པར་རྒྱག་མཁན་དུ་ཚང་མ། འགྲོ་སྐོར་ར་འགྲོ། འགྲོ། སྐོར་ར་ཞིག་རྒྱབ། ཨོ་ད་དེ་ནས་ཡ། ད་ག་རུ་འགྲོ་དགོས་ལ་སོ། སི་ཊིག་ཁྱེར་མེད་པ། གཞན་སི་ཊིག་ཁྱེར་ནས་པར་སྙིང་རྗེ་དེ་ཟ་ར། པར་ལ་ཁྱི་ཏོ་བྱེད་ན་ངས་སི་ཊིག་སི་ཊིག་དང་མའིག་གཉིས་ཆ་ནས། དེ་མཚམས་མཚམས་སྨོན་ལམ་ཚོགས་རེད་ས་ག་ཁྱོད། དེ་དེ། ད་འདི་སྐད་རྒྱག་ད་དགོན་པ་ལ་བསྟན་ད་ད། སྐྱིད་འཛོམས་ས་ནས་འཕྲོག་སྟེ་ང་ཚོ་གཉིས་ཁ་ལག་པེག་བྱས་པ། ཀྲིང་མོ་དང་ཤ་ལྷག་མ་ལ་པེག་བྱས་ད་ཡ་ད། ཁྱོད་མི་འདུག་ད་འཕྲོག་ཡག་པོ་ད་ཡ་ཟ་ཡོ། ཟ་གི་ནི་མ་རེད་ད་ཡ་གཡུག་བྱས་ཙང་། འགྲོ་ད། ཡ་འགྲོ། བོན་པོ་དགོན་པ། དེ་འཕགས་པ་ཡི་དགོན་པ་དེ་འདི་རེད་ཟེར། འཕགས་པ་ཡི། བོན་པོ་དགོན་པ། དེ་བོན་པོ་དགོན་པ་རེད་ས་ས་དགོན་པ། རྒྱལ་ས་ཁྲོམ་ལུང་དེ་རྒྱལ་ས་གསོན་པོ་བ་དེ་རེད། དེ་བཀྲ་ཤིས་བདེ་ལེགས། ཧེ་ལོ། ཨོ་ཡ་ད་ད་ཡར་འགྲོ་དགོས་རེད། དེ་བ་ཡུ་པིའུ། ང་ཚོ་དམ་ས་པིའུ་ང་ཚོ་རོ། ཨ་ནི་རོ་ད། དེ་ཁྱེད་ཚོ་ད་ཛ་བར་ད། བེག་ལ་ཁྱེར་ཞོ། བེག་ལ་ཡ་ཁ་མ་ད་ཁྱེར་ད། ཁྱེད་ཐག་པ་རིང་པོ་བཟོས་མ་དེ་གོ། ཨོ་འདི་ཤྲི་ལང་ཀ་དགོན་པ་རེད་ས། ཨ་ནི་ད་སྟོན་པའི་གི་རུས་གསེར་འདི་ནང་ལས། ཚེམས་འདི་ན་ཡོད་རེད་ས། སྟོན་པ་བཅོམ་ལྡན་འདས་ཚེམས་འདི་ན་ལ། དེ་ལས་སོ། ཤྲི་ལང་ཀ་དགོན་པར་ས། རུས་གསེར་ཞུ་ས་འདི་ཡིན་རེད། འདི་ན་རུས་གསེར་རེད། ཞུ། ད་རུས་ཁོ་རང་ཛ་དང་། ཨ་ནི་རུས་གསེར་འདི་ན་ཡོད་རེད། ཁོ་འདི་ན་ཡོད། ཁོ་ཚོ་ཞུ་ས་དེ་གསང་བ་འགྲོ་བ་རེད། ཨ་ནི་མ། ཨ་ནི་འདི་ནང་ལོགས་ནས་མ། ཨ་ནི། ས་ལ་མ་འཛུལ། རུས་གསེར་ཇ་ག་འདི་ནས་མ་བཏང་གི་རེད་ས། འདི་ནས་མ་འཛུལ་རོགས། ཧེ་ལོ་ཡོད་མ་རེད་ས། ཚང་མ་སྲུང་སྐྱོབ་དང་མཉམ་དུ། ལོ་གཅིག་ལ་ཐེངས་མ་གཅིག་རེད་ལགས་སོ། སྲུང་སྐྱོབ་དང་མཉམ་དུ་ཡིན་ཟེར། ཨོ། ཨ་ནན་ཀུ་ཊི། རུས་གསེར་འདི་བ་ལ་ཡོད་རེད་ལགས་སོ། འདི་ནས་འགྲོ། ས་ཆ་ཆེན་པོ་ཞེ་པོ་ཅིག་འདུག་གང་ཅི་རྒྱག་དོ་ཡིན། གང་ཅི་རྒྱག་དོ། ང་ཚོ་གའིཌ་ད་ད་དཀོན་མཆོག་གསུམ། གང་ཅི་མ་ཅི་ཁྲིད་ད་ཧ་གོ་མེད་ད་ད་ད། སྒོ་རྒྱག་ཧ་མ་གོ། དེ་ཁྲིད་ད་ནི་སྒོ་རྒྱག་ས་ཞིག་དེ། སྐོར་ར་ཁྱིམ་ཚང་སོང་ནས། སྐོར་ར་བྱུང་སོང་ད། ད་ཚོ་རེད་ན། ཨོ། སྐར་མ་གཅིག་གོ། ལེ། ད་སུ་ཁོང་ཚོ་ཁང་པ་སླེབས་སོང་། གང་གི་རེད་ལ་ཡིན། ཕ་ཆོས་སྦྱིན་བདག་ཚུ་ན་ཞིག་ཁང་པ་ཆེ། ཕ་བའི་དམར་པོ་དེ། དམར་པོ་དེ། དམར་པོ་དེ་ཅུ་སི་འདྲ་ཞིག་རེད། ཤུ་ཚང་མ་ཡི་སྟེང་ནམ་དང་། དེ། ཅུ་སི་འདྲ་ཞིག་རེད་ཟེར། དཀྱིལ་མ་དེ། ནམ་དང། ནམ་དང་ཨ་ལེ་ནམ་དང་། ཕ་བ་གི་དེ། ཕ་བ་གི་དེ། ཕ་བ་གི་ཨ་ལ་ཨ་ལ་ཨ་ལ་ལ། ཨ་འགྲོ་ད་ས་དུང་ག་རེ་འདྲེ་རིང་དེ་ཟེར་ད་ཧ་ཅང་། ཨ་པོའིན་མེན་ཊི། དེ། ཨ་ཅག་ཁོང་ཚོ་ཁང་པ། འདི་གུ་རུ་ཀུལ་གྱི་མདུན་དེ་ལ་འདུག་འདི་སྦྱིན་བདག་ཅོ་ཅོ་ཁོང་ཚོ་རེད། འདི་གུ་རུ་ཀུལ་སྦྱིན་བདག་ཅོ་ཅོ་ཁོང་ཚོ་རེད་ད་སོ། ཨེ་ཤེ་འདི་ནས་འདུག་ཟེར་འདི་ནས་ཡར་འཛུལ་ཡིན་ཟེར་རེད་ལྕགས་རྒན། ལྕགས་འདི་ནས་ཡར་འཛུལ་ཡིན་ཟེར། ཨ་ན། རྒད་པོ་དམར་པོ། དེ། སྐད་གྲགས་ཞིག་དེ། ད་ལྟ་སིས་ལར་སླེབས་རྒྱུ་རེད་ད། ང་ཚོ་ཁ་ལག་སླེབས་སོང་སིས་ལར། ད་ལྟ་དེ་ཨའི་ཊམ་སླེབས་ཏེ། འབའ་མོག་མོག་སླེབས་སོང་། དེ་ནས་ཀི་མ་ནུ་ཌལ་སླེབས་སོང་། དེ་ནས་ཅོ་མིན་སླེབས། ད་ང་ཚོ་གཉིས་ཞུ་ང་ས་དེ་ཕིཤ་ཕྲའི། ད་ང་ཚོ་ད་དེ་ནས་ཨ་ཅག་མཉམ་དུ་སླེབས་ཏེ་ཡོད། ང་ཚོ། ཁོང་ཚོ་སིས་ལར་སླེབས་འགྲོ་ཡོད་ད། ཚ་ལ་ནི། ཟ་ཁང་མ་ད་མི་ཚང་མ་ཨེ་ཊེན་ཤན་ཚུར་སླེབས། ཇོ་ལགས་ཁོང་ཚོ་སིས་ལར་སླེབས་སོང་། སིས་ལར་དང་། སིས་ལར་དང་ཨ་ཅག་ལགས་ཀྱི་སིས་ལར། སིས་ལར། འབབ་སིས་ལར་རེད། སུ་ཁྱེར་འོང་གི་རེད། ནས་བཅས་ལམ་དེ། ཟ་ཁང་མིང་ག་རེ་ཏོ། མིང་ག་རེ་ཞུ་ཆོག་ཌི་ལི་ཤི་ཡས། ཨ་ལས་ཌི་ལི་ཤི་ཡས་ཟ་ཁང་རེད་ཤག་ཌི་ལི་ཤི་ཡས། ཁ་ལག་ཡག་པོ་འདུག་ཟ་ཁང་འདི་འདུག་གཙང་མ་གཙང་མ། ཨོ་དེ་ཁ་ལག་དེ་ཟ་ཡིན། ཞིམ་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ། ཨ་ཅག་ལ་ཐུགས་རྗེ་གནང་། ད་ཅོ་ཅོ་ཊེག་སི་སླེབས་དེ་ད་ཨོན་ལའིན། འདི་སེ་ག་རྒྱག་རྒྱུ་ཚང་མ་འདིར་ལ་སོ། ཁ་སང་སེམས་རྒྱག་རྒྱུ། ཕ་ཡུལ་ལ་སེམས་རྒྱག་ས། ཨོ་འདི་སེ་ག་རྒྱག་རྒྱུ་ལ་སོ་དེ་ཚོ། འདི་ཚང་མ་ཕ་ཡུལ་སེམས་ཀྱི་སེ་ག་རེད་ལ་སོ། འདི་མཆོད་རྟེན་འདི། འདི་བོད་གཞུང་གི་མཆོད་རྟེན་རྒྱག་རྒྱུ་རེད་ཤག་མ་ཎི་དུང་ཕྱུར། འདི་ཕ་གི་སྦྱིན་བདག་ཅིག་རེད་ས། སྦྱིན་བདག་སྒེར་པ་ཅིག་རེད་ཤག་ཕ་གི་མ་ཎི་དུང་ཕྱུར་རེད་ས། འདི་བོད་གཞུང་གི་རེད་ས། ཅོ་ས་སུ་ཐུགས་རྗེ་བཀའ་དྲིན་ཆེ་རྒྱུ་བྱུང་སོང་། ཨོ་དེ་ད་ད་རེས་ཞོགས་མོར་ནིང་བྷི་རེག་ཕ་སི་ཊི་དེ། བྷི་རེག་ཕ་སི་ཊི་དེ་སྐྱིད་འཛོམས་ཀྱི་སྟེང་ང་སོ་དེ་ཟླ་བ་རེད། ཨ་ནི་བྷ་བི་གི་སྤུན་ཀྱག་ཆུང་བ་ཆེ་རེད། ཆེ་རེད། ཆེ་རེད། ཁྱེད་རབ་ཀྱི་པཱ་ལགས་ད། དེ་ཅོ་ལོ་ཚེ་བརྟན་གྱི་ཝའིཕ་གི་ཅོ་ཅོ་རེད། ཞོགས་པ་དེ་ཐུག་པ་ལས་ས་སྙིང་རྗེ། ཨ་ནི་དེ་མེམ་སབ་ཀྱི་དེ་བྷི་རེག་ཕ་སི་ཊི་ངེད་ཀྱི་བྷི་རེག་ཕ་སི་ཊི། འདི་ཚར་བ་ད། ཡིན་ད་རིག་པ་གནས་སྐོར་ཞིག་འགྲོ་ཡིན་ཡ། དེ་ད་ཊིག་ཊོག་ཟེར། ཊིག་ཊོག་ཊིག་ཊོག་བེལ། ཊིག་ཊོག་བེལ། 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 ཊེསི་ཊེསི་ཊེསི། ཊིག་ཊོག་བེལ། འདིར་ཁ་ཅིག་ཏུ། यहाँ टिकटक वीडियो बनाए ཆ་ལ་ཅིག་ཏུ། བུ་མོ་དེ་གི་དེ་གང་ཊིག་ཊོག་ཟེར་གི་འདུག་འདིར་ཊིག་ཊོག་ཟེར་མཁན་ཞུ་གི་འདུག་གང་ཞིག་དགོང་དག་ཡིན་ན་རེད། ཞོགས་ཀས་ཡིན། གང་ཞིག་འདི་ལ་མཆོད་རྟེན་སྐོར་ར་མ་རྒྱག་ཅིག་ཊིག་ཊོག་ཟེར་མཁན་མང་པོ་འདུག་ནེ་པ་ལི་བུ་མོ། མཆོད་རྟེན་ཆེན་པོ་ཡིན། མཆོད་རྟེན་རིན་པོ་ཆེ། འོ་ནས་འོ་ལ་བྱིན་རླབས་ཆེན་པོ་ལ་མཇལ་ན་མཇལ་ཡིན་བསམ་བསམ་འདུག་ལ། འོ་ནས་འོ་ལ། རིན་པོ་ས་ཚ་ཡིན། ཟླ་བ་ལ་རིན་པོ་ས་ཚ། ཚང་མ་ས་ཚ་སྟོང་པ་ཆགས་སོང་། ད་ང་ཚོ་གཅིག་འགྲོ་ཡི་གནས་སྐོར་ཞིག་ད་དེ་ཅེག་ཨིན་རེད། ཅེག་ཨིན། ཊིག་ཊོག་ཅེག་ཨིན། ཊིག་ཊོག་ཅེག་ཨིན་རེད་སོ། དེ་पुलिस आगे आगे, टिकटॉक गर्ल पीछे पीछे। पुलिस आगे आगे, टिकटॉक गर्ल पीछे पीछे। ཊིག་ཊོག་གར་ལ་ཟེར། ཊིག་ཊོག་གར། ང་ཚོ་ཊིག་ཊོག་ཟེར་ནས། ད་གིན་ཅིག་བཟོས་འདུག་ད། བཟོས་ཚར་ཕ་གི། ཀརྨ་ཡི་ཨོ་ཕི་སི་ཤག་ཨ་ངེ་དེ་ཊོ་ཕི། ད་ལས་ཀ་བྱེད་བྱེད་བྱ་རྒྱུ། འདི་ཊོ་ཕི་མ་ལྟ་གི། འདི་འདི་འདི། ལོ་གོ་ཊོ་ཕི་འདི་མ་ལྟ་ནས། འདི་འདི་དེ་བ་འདི་ལ་གས་ཆེ། ཀར་གོ་གི་རོ། ཀར་གོ་གི། ཀར་གོ་གི་ཨེ་སོ་སི་ཨེ་ཤན་གི་ར། དེ་ཊོ་ཕི་གྲངས་ཀ་བརྩིས་དེ་གས། ད་མ་ནི་ད་ཨ་ཇོ་ཀརྨ། ཨ་ཇོ་ཀརྨ་ད་ཡི། बड़ा फेमस छ। དེ་ད་ལོ་ག་ཅི་རེད། 81 82་ག་ཅི་ར། དེ་ནེ་པ་ལི་ཡེ་ར། ནེ་པ་ལི་ཡེ་ག་ཅི། Certificate of Commercial import. Commercial import ན་ CIP རེད། Thank you. འདི་ཞུ་ཡིན་ལ་བ་ར། འདི་ད་ཡོད་ན་མེད་ན་རེད། དེ་སྦྱིན་བདག་དེ། དེ་ཨོ་ཕིས་ནང་ལ་དེ་འདྲ་ཞིག་ད། ག་འདྲ་འགྲོ་དགོས་མེད་ཅ་ལག་ར་ད་ཏག་ཏག་སྐུ་འདྲ་ཚང་མ་དེ་ནས་བཏང་ཡོང་དེ་ box box to box. ཚང་མ་ཏག་ཏག་ཞིག་དེ་ག་རི་འགྲོ་དེ་ད། བུ་ཀིང་། དེ་ཀརྨ་ཀརྒོ། ད་ལ་ལས་ཀརྨ་རྩ་ལ་དེ་ཡོད་ཡིན་གྱི། ཀརྨ་སྣེ་ལེན་ཞུས་སོ། དེ་དེ་ས་ཚང་མ་དེ་ཡོད། ཁྱེད་ཚོ་ང་གཉིས་ཀྱང་། འདི་ཨོ་ཕིས་རེད་ཤག་ཁོ་རང་གི་སི་ཊོར་རུམ། འདི་པེ་ཀིང་འགྲོ་དེ་ཤི། ང་ཚོ་རུམ་དེ་ནི་གང་ང་དེ་རྒྱབ་ལོགས་ལ་རེད། འདི་ཀིའུ་ཞུ་ཞུ་ཐབ་ཚང་དུ་ཚང་མ་སེཊ་གོ་ར་ཤི། ད་ང་ཚོ་གནས་སྐོར་འགྲོ་ཡ་ད། ཀམ་ལ་གནས་སྐོར་ཁྲིད་ལ་འཁྱམ་འཁྱམ་བྱེད།